དེ་ནས་དེ་རིང་ལྷ་བབས་དུས་ཆེན་ནོ་ག་ལེ། ལྷ་བབས་དུས་ཆེན་མིན་སི་ཅི་ནོག་ཟེར་ན། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལྷ་ཡུལ་ལ་ཉི་མ་97ཕ་མའི་དྲིན་ལན་གསབ་ཡིན་ཞིག་དང་བཞུགས། ཕ་མ་ཞབས་ཏོག་ཞུ་ཡིན་ཞིག་དང་བཞུགས། དེ་སྟིང་ནས་དེ་ནི་མི་ཡུལ་ལ་ལོག་སེ་ཕེབས་བྱ་ཞིག་དུས་ཆེན་ཅིག་ཡིན་ནོག། དེ་ཟུག་སོང་པ་ཟེར་ནི་ང་དང་ཚང་མའི་སེམས་པའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཏེ་ཕ་མ་དྲིན་ལན་གསབ་ཡིན་བཞུགས་སོག། དེ་སྔ་ལ་དེ་ནི་ཕ་མ་དྲིན་ལན་མ་གསབ་ཀྱང་ག་ཟུག་ནོག་ཟེར་ཏེ་དྲི་བ་དེ་ནི་མང་པོ་ཞིག་ཡོང་ཡོང་ནོག་ཡོང་སོག་ཡོད་ཀྱང་ཕལ་ཆེར་ན་དེ་ནི་ང་རང་དྲི་བ་ས་ལ་ཟེར་ཏེ་ནོག་ལེ། དེ་ཟུག་ས་ལ་མཉམ་པོ་ཏོ་ལ་ལན་པོ་དང་ནས་ཞུས་ཏེ་ནོག། སངས་རྒྱས་བཅོམ་ལྡན་འདས་སྐྱེ་བ་འབུམ་ཕྲག་མང་པོ་དེ་ནི་ཕ་མའི་དྲིན་ལན་གསབ་པིན། གསབ་སྟངས་པོ་ཡང་དེ་ནི་ལུས་ཀྱི་དེ་ནི་ཤ་དང་ཚིགས་དང་རུས་པ་དང་རེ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 ་ནས་བཅད་དེ་མ་ནི་གྲི་དང་རེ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 ་ནས་དེ་ནི་ང་དང་གཏུབས་སེ་དེ་ནི་ང་དང་ཕ་མ་ཀུན་ལ་དེ་ཟུག་དྲིན་ལན་གསབ་པིན། གསབ་པ་མཛད་དེ་ནོག། སངས་རྒྱས་བཅོམ་ལྡན་འདས་གསབ་པིན་ཞུས་ཏེ་ནོག། འོ་ན་སངས་རྒྱས་ཏེ་དེ་ནི་ཉི་མ་97ལྷ་ཡུལ་ལ་དེ་ནི་ཕ་མའི་དྲིན་ལན་གསབ་བྱས་པོ་དེ་ནི་སྔར་མའི་དྲིན་ལན་གསབ་སྟངས་དང་འདྲ་མ་ནོག། ག་ཟུག་ནོག་ཞུས་པ་ཡིན་ན། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟ་འབྱུང་བ་རྫོགས་སངས་རྒྱས། ཡང་དང་ཡང་དུ་གསུང་གྱུར་པ་ཟེར་དེ་ནི་ཟུག་ཚིག་དེ་ནི་ཧ་ལས་གསུང་བ་མཛད་དེ་ནོག་ལེ། ག་ཟུག་ནོག་ཟེར་ན། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཕ་མའི་དྲིན་ལན་གསབ་སྟངས། མ་འོངས་པའི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཕ་མའི་དྲིན་ལན་གསབ་སྟངས། ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་ཕ་མའི་དྲིན་ལན་གསབ་སྟངས་པོ་ཅི་ནོག་ཞུས་པ་ཡིན་ན། མདོ་སྔགས་ཀྱི་ཆོས་ཚུལ་ཟབ་མོ་བསྟན་ནས་དེ་ནི་དྲིན་ལན་གསབ་ཟེར་ནོག་ཟེར་ནོག་ལེ། སྔར་མ་དེ་ནི་ལུས་ལོངས་སྤྱོད་བཏང་ཟེར་དེ་ནི་དྲིན་ལན་གསབ་ཟེར་ནོག། དག་ས་ཅི་ནོག་ཟེར་ན། མདོ་སྔགས་ཀྱི་ཆོས་ཚུལ་ཟབ་མོ་གསུངས་ཏེ་ཕ་མའི་དྲིན་ལན་གསབ་ཟེར་ནོག། འོ་ན་མདོ་སྔགས་ཀྱི་ཆོས་ཚུལ་ཟབ་མོ་ཁྱེར་རེ་འདས་པའི་སངས་རྒྱས་བཅོམ་ལྡན་འདས་གསུངས་ཀྱང་། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་གསུངས་ཟེར་ནོག། ད་ལྟ་སངས་རྒྱས་བཅོམ་ལྡན་འདས་དེ་ནི་གསུངས་ཨེ། མ་ཟད་གསུང་བ་མ་ཟད་དེ་ནི་ཡང་དང་ཡང་དུ་གསུང་གྱུར་པ་ཟེར་དེ་ནི་སྐྱབས་སུ་མཆིའོ་ཨ་ལེ། དེ་ཚོ་གསུང་བ་ཟེར་དེ་ནོག། ཡང་དང་ཡང་དུ་དེ་ནི་མདོ་སྔགས་ཀྱི་ཆོས་ཚུལ་ཟབ་མོ་དེ་ནི་ཕ་མའི་དྲིན་ལན་གསབ་བྱེད་ལ་གསུངས་ཟེར་ཨ་ལེ། དེ་ནི་ཕ་མ་ཀུན་དེ་ནི་སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས། སྐྱེ་བ་གཏན་གྱི་དེ་ནི་ང་དང་སྡུག་བསྔལ་ལས་བསྒྲལ་བྱ་ཟེར་དེ་ནི་ཆོས་ཚུལ་བོ་གསུང་བ་ཟེར་དེ་ནོག་པ། ཏོ་དེ་ནི་ཕ་མའི་དྲིན་ལན་གསབ་བྱེད་ལ་ཏོ་ལྷ་33་གྱི་གནས་ལ་གསུང་བ་མཛད་དེ་དེ་ནི་མི་ཡུལ་ལ་ཕེབས་པ་མཛད་དེ་ནོག་ག་ལེ། དེ་ཟུག་གསུངས་པ་ཟེར་ནི་དེ་ནི་སྔོན་བྱོན་བསྟན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཨ་ལེ། སངས་རྒྱས་བཅོམ་ལྡན་འདས་ཕ་མའི་དྲིན་ལན་དེ་ཟུག་གསབ་པ་ཟེར་ཏོ། ད་ང་དང་མཛུ་གུ་བཙུགས་ཟེར། ང་དང་ཕ་མའི་དྲིན་ལན་ག་ཟུག་གསབ་ཡིན་ཟེར་ཏེ་ང་འདི་སོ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 ་དེ་ནི་སྙིང་ང་མཛུ་གུ་བཙུགས་ཏེ་ཕ་མའི་དྲིན་ལན་ག་ཟུག་གསབ་ཡིན་ཟེར། ད་ཕ་མའི་ཟུག་ག་བཀའ་དྲིན་ཆེན་མོ་ཡིན་ནོག་ཧ་ལེ། འདི་ཟུག་བཀའ་དྲིན་ཆེན་མོ་ཡིན་ནོག། ང་དང་ལུས་ལོངས་སྤྱོད་དེ་ཟུག་བཏང་ཟེར་དེ་ནི་ཕ་མ་དྲིན་ལན་གསབ་བྱ་སོ་སྐྱེ་རེ། གསབ་དགོས་ས་ནོག། དེ་ཟུག་གསབ་ཟེར་དེ་ནི་ཕ་མ་སྡུག་བསྔལ་མ་ནི་མྱོང་མི་དགོས་ཤ་ཞིག་དེ་ནི་ང་དང་ཅོ་ཆ་ཐུབ་པ་ནོག་ཟེར་ན། ལུས་ལོངས་སྤྱོད་བཏང་ཟེར་དེ་ནི་མ་དཀགས་པ་ཡིན་ནོག་ཧ་ལེ། འོ་ན་ཕ་མ་ཅི་ནོག་ཟེར་ན། སངས་རྒྱས་བཅོམ་ལྡན་འདས་ནི་གསུང་མཁན་ཧ་ལེ། ཆོས་ཚུལ་ཡང་ན་དེ་ནི་ང་དང་མདོ་སྔགས་ཀྱི་ཆོས་ཚུལ་ཟབ་མོ། འདས་པའི་སངས་རྒྱས་རྣམས་ཀྱིས་གསུང་མཁན། མ་འོངས་པའི་སངས་རྒྱས་གསུང་མཁན། ད་ལྟར་བྱུང་བའི་རྫོགས་སངས་རྒྱས་ཀྱིས་གསུང་མཁན། ཡང་དང་ཡང་དུ་གསུང་མཁན་པོ་ཅི་ནོག་ཟེར་ན། ཏོ་དེ་ནི་ཕ་མ་བསྟེན་ནས་དེ་ནི་ང་དང་ད་ཕ་མ་དེ་ནི་སྡུག་བསྔལ་ལས་དཔེ་ནི་ཐར་བཅུག་བྱ་ས་ལེ། ཚེ་འདི་ག་དེ་ནི་ཡང་སྡུག་བསྔལ་ལ་དེ་ནི་གཏན་ནས་ཐར་བཅུག་བྱ་ཟེར་དེ་ནི་ཆོས་ཚུལ་པོ་གསུངས་སེ། ཚེ་འདི་ག་སྡུག་བསྔལ་མྱོང་ན་མྱོང་ཅི་ཅོ་ཟེར་ཏོ་ཕངས་སུ་བོར་ཤ་མ་ནོག་ག་ལེ། ཚེ་འདི་ཡིན་ན་དེ་ནི་ཕ་མ་དེ་ནི་ཞབས་ཏོག་ག་ཟུག་ཅིག་ཡིན་ན་ཞུ་དགོས་ས་ནོག་ཧ་ལེ། དེ་ནི་ང་དང་ཆོས་དང་མཐུན་པའི་ཞབས་ཏོག་ཡང་ཧ་ལེ། ཕ་མ་ཞབས་ཏོག་ཞུ་ཡིན་ན་མི་བསད་དང་རྐུ་མ་རྐུ་ཆ་ཆ་མ་ནོག་ཧ་ལེ། ཕ་མའི་ཞབས་ཏོག་ཞུ་ཚེ་ཆོས་དང་མཐུན་པའི་ཕ་མ་ཞབས་ཏོག་ག་ཟུག་ཅིག་དེ་ནི་ང་དང་དགོས་མཁོ་ཡོད་ན་བཏང་དགོས་ས་ཞིག་དང་། དེའི་ནང་ནས་ཀྱང་དེ་ནི་ཕ་མའི་ཞབས་ཏོག་ཕ་མ་ཚེ་འདིའི་སྐྱིད་པོ་གཅིག་པོ་སོང་ཟེར་ཕ་ནི་མ་ནོག། སྐྱེ་བ་ནས་ཚེ་རབས་ཐམས་ཅད་ལ་སྐྱིད་པོ་ཡོང་ཆ་སོ་དགོས་ས་ནོག། ཏོ་ལ་ཕ་མ་དང་དེ་ནི་རང་གཞན་ཚང་མ་ལ་དེ་ནི་དགོས་ས་ཟེར་སངས་རྒྱས་བཅོམ་ལྡན་འདས་ལབ་སྐད་ནི་ཧ་ལེ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར། དེ་ནི་གཟུགས་ལྡེ་མིག་ཧ་ལེ་ང་དང་ཚང་མས་སྟོན་ན་ནོག་པ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་གོ་ཁྱེར་རེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ལབ་སེ་སངས་རྒྱས་ཟེར་ཏེ་ནོག་ཧ་ལེ། སླེབས་པ་ཟེར་ནི་ལྟོ་ལ་ལོབས་ཟེར་སངས་རྒྱས་བཅོམ་ལྡན་ལྟོ་གསུང་བ་ཟེར་ཏེ་ནོག་པ། སྡུག་བསྔལ་ཐམས་ཅད་ལས་བསྒྲལ་ལ་ཅི་དགོས་སོང་སངས་རྒྱས་དགོས་སོང་ནོག་ཧ་ལེ། སངས་རྒྱས་པ་ལ་ཅི་དགོས་སོང་ནོག་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཚུལ་གྱི་ཟབ་མོ་དེ་དེ་ལབ་སེ་སངས་རྒྱས་དགོས་སོང་ནོག་ཧ་ལེ། དུས་གསུམ་པའི་སངས་རྒྱས་ཟེར་ཏོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་སེ་སངས་རྒྱས་ཀྱག། ད་རེས་དེ་ནི་ཞུ་བ་ཙོགས་སུ་ལ་དེ་ནི། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱིས་གསུངས་ལ་ད་ལྟ་བྱུང་བའི་རྫོགས་སངས་རྒྱས་ཟེར། དེ་ནི་རྫོགས་སངས་པོ་ག་ཟུག་རྒྱས་ཀྱག་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྒོམ་སེ་ཡང་ན་མདོ་སྔགས་ཀྱི་ཆོས་ཚུལ་ཟབ་མོ་དེ་ལབ་སེ་སངས་རྒྱས་ཀྱག་ལེ། ད་ལྟོ་ང་དང་ལབ་དགོས། ལྟོ་ལབ་པ་ལ་དང་པོ་ལྟོ་ལབ་མཁན་ནི་སྟོན་པ་ཁྱེར་ག་ཟུག་ཅིག་འདུག་ང་དང་མཇལ་ལ་ཆ་ན་ལ་དེ་རིང་། ལྟོ་མཇལ་ལ་ཆ་མཉམ་པོ་དེ་རིང་ང་དང་གི་དགོན་པ་སོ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 འི་གཡས་གཡོན་ལ་དགོན་པ་ག་ཟུག་ཅིག་ཡོད་ན་དེ་ན་མཇལ་ལ་ཆ་ཆ་ནི། མཇལ་ལ་ཆ་མཉམ་པོ་དེ་ནི་ལྟོ་ཅི་དོན་དག་ལ་ཕ་མའི་དྲིན་ལན་གསབ་ཅེས་དོན་དག་ལ། ཧ་ལེ་ཕ་མ་དྲིན་ལན་གསབ་པ་ཡིན་ན་དེ་ནི་ཅི་ནོག་ཞུས་པ་ན་འཛམ་གླིང་ལ་ཞི་བདེ་ཡོང་ཅེས་དང་འགྲོ་བའི་བདེ་སྐྱིད་འཕེལ་ཡིན་པ་ནོག་ཧ་ལེ། ཅི་ཞུས་པ་ན་སེམས་ཅན་ཐམས་ཅད་ཕ་མ་གྱུར་པ་དང་མ་མ་གྱུར་པ་ཞིག་དང་དྲིན་མ་བསྐྱངས་མཁན་ཅིག་མེད་དེ་ནོག། ལྟོ་སོང་པ་ཟེར་ནས་དེ་ནས་ང་དང་ཚེ་འདིའི་ཕ་མ་ལ་དེ་ནས་ཞབས་ཏོག་ཙམ་ཞིག་ཞུ། དེ་ནས་འགྲོ་སེམས་ཅན་ཐམས་ཅད་ལ་དེ་ནས་ཞབས་ཏོག་ཞུ་མཁན་ད་ཙོགས་ཡིན་གསུངས་སོ་ཟེར་དེ་ནོ་བ་ལེ། ལྟོ་སོང་བ་མཉམ་པོ་དེ་ནས་ང་དང་དགོན་པ་མཇལ་ལ་ཆེན་དེ་རིང་ང་དང་ཧ་ལེ། དང་པོ། དེ་རིང་ང་དང་ལས་ཀ་ཅི་ཞིག་ཡོད་ན་འཇིག་རྟེན་ནས་བྱ་བ་ཕལ་པ་ཕངས་ཟེར་དེ་ནས་ང་དང་དགོན་པ་མཇལ་ལ་ཆེན། དགོན་པའི་ནང་མཇལ་ལ་མཉམ་པོ་དགོན་པ་ག་ཟུག་ཅིག་ཆོས་བརྒྱུད་ག་ཟུག་ཅིག་གི་དེ་རིང་དགོན་པའི་ཡིན་ན་དགོན་པའི་རྟེན་ནི་གཙོ་བོ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་ཟེར་དེ་ནོ་བ་ལེ། མ་ནོ། སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་ཟེར་ནོག་དེ་ནི་ང་དང་སྟོན་པ་བཅོམ་ལྡན་འདས་མཇལ་ལ་སོང་ཟེར་ཁ་བཏགས་སུ་བཏགས་ཏེ་དེ་དུས་མོ་སྨོན་ལམ་གཅིག་པོ་རྒྱབ་ཅེས་མིན། འོ་ན་ག་ཟུག་བྱོན། དེ་དུས་མོ་སྨོན་ལམ་གཅིག་པོ་མ་རྒྱབ་པ་དེ་ཨ་ཟུག་སངས་རྒྱས་བཅོམ་ལྡན་འདས་མཇལ་ལས་དེ་ཟུག་གཅིག་པོ་མ་ཡིན་པ། འོ་ན་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་ཀྱི་མཛད་པ་སྟོན་ནས་ན་ལེ། ང་དང་སངས་རྒྱས་བཅོམ་ལྡན་འདས་དེ་ནི་དབུའི་གཙུག་ཏོར་ན་བཏང་སའི་ཡོག་གི་དེ་ནི་ཞབས་ཚུགས་པ་དེ་ནི་ཡོན་ཏན་ཚང་མ་ང་དང་དྲན་ནས། སངས་རྒྱས་བཅོམ་ལྡན་འདས་ང་དང་ཚང་མས་དེ་ནི་ང་དང་ད་ག་རུ་ཡིན་ན་ནང་ང་ཡོད་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་སྐུ་འདྲ་མེད་མཁན་ཅིག་ཕལ་ཆེར་ང་དང་མེད་དེ་ནོག་སྐུ་པར་མེད་མཁན་ཅིག་མེད་དེ་ནོག་སྐུ་འདྲ་མེད་མཁན་ཅིག་མེད་དེ་ནོག་འོ་ན་དེ་ཚང་མ་ང་དང་མཁྱེན་ནོག་ལེ། ང་དང་པ་ད་ནོག་འོ་ན་དེ་ནི་ང་དང་དགོན་པ་ཞིག་མཇལ་ལ་སོང་ཟེར་དེ་ནི་ང་དང་འཚོ་བ་ཅིག་ལ་བཅུག་ཅེས་པའི་དགོན་པ་ཅིག་མཇལ་ལ་སོང་ཟེར་དགོན་པའི་ནང་ལོགས་སངས་རྒྱས་བཅོམ་ལྡན་འདས་སྐུ་གཅིག་པོ་མཇལ་ནས་གཞན་པ་མ་མཇལ་ལ་སངས་རྒྱས་བཅོམ་ལྡན་འདས་སྐུ་མཇལ་ནས་མ་ལ། འོ་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དེའི་གཟུགས་པོ་ན་མེད་མཁན། ང་དེའི་གཟུགས་པོ་དེ་ནི་མགོ་ཡི་དེ་ནི་སྤྱི་གཙུག་ནས་བཏང་སའི་རྐང་པ་ན་མེད་མཁན་སངས་རྒྱས་བཅོམ་ལྡན་འདས་དེ་ནི་གཙུག་ཏོར་ནས་ཞབས་ཚུགས་པ་དེ་ནི་ཡོན་ཏན་ཅི་ཞིག་འདུག་ཏོ་ང་དང་བསྟན། འོ་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་དབུའི་གཙུག་ཏོར་པོ་ག་ཟུག་ཡོང་སོང་ནོ་ང་ལ། ང་དང་ད་དེ་ནི་གཅིག་པོ་ཧྲ་རྡོག་རྡོག་ཅིག་བཅོས་ཏེ་ནོ་ཅི་ནོ་ག་རེ་སངས་རྒྱས་བཅོམ་ལྡན་འདས་ཏོ་ཅི་ང་དང་བསྟན་ཏོ་ཅི་ནོ་ག་རེ། ཧ་ལེ། འོ་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་དཔྲལ་བ་ཟེར་ན་ཡང་ན་ང་དང་དཔྲལ་བ་ཧ་ལེ། དཔྲལ་བ་དཔྲལ་བའི་ཁ་ཡུལ་རྡོག་རྡོག་ཅིག་བཏགས་སེ་ཡོད་མེད་ན་དཀྱིལ་འཁོར་རི་ཁ། ཅི་ནོ་ཏོ་རྒྱན་ཆ་ནོ་ཅི་ནོ་ག་རེ། ཏོ་ཞིག་ང་དང་བརྟག་ཅིག་བྱོན། ཏོ་ག་ཟུག་བྱུང་ཟེར་ནོ་ཡུལ་ཅི་ནོ་ཚོགས་ཅི་ནོ་ཚང་མ་ཡོང་ནོ་ག་ཟུག་ནོ། ཧ་ལེ། ཉན་ཐོས་དང་རང་སངས་རྒྱས་ཚང་མ་ལ་ཏོ་ཡོད་ཡ་ག་ཡ་སངས་རྒྱས་བཅོམ་ལྡན་འདས་དམིགས་བསལ་ཁྱད་ཆོས་ཤིག་ནོ་ག་ཟུག་ནོ། འོ་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དང་ཅི་ཞུ་ད་སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དང་ང་དེ་ནམ་ཅོག་ག་ལེ་སངས་རྒྱས་བཅོམ་ལྡན་འདས་ཉན་ཉན་པོ་དེ་ནི་རིང་མོ་རེད་འདུག་པ་ཅི་ནོ་ཏོ། ཏོ་ཁོ་རང་ཨི་ཟུག་ཡོང་སང་ཟེར་ནོ་ང་ལ་ཡོད་དེ་ནོ་ཅི་ནོ་ཏོ། ཁོ་རང་ཨ་མ་ཤི་རྒྱ་ལ་མ་འདྲ་ཤེས་ཟེར་ནོ་ཅི་ནོ། འོ་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དང་ཞལ་ལ་ལེ་ཡང་ན་ང་དང་ཁ། ཏོ་དེ་ནི་དམར་པོ་འདུག་པ་དེ་ནི་ཅི་ནོ། ཏོ་དམར་པོ་བཅུག་ཟེར་ནོ་ག་ཟུག་ནོ། ཡ་སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དང་ཕྱག་ཞབས་ཕྱག་པོ་ཁྱེར་ཕྱག་པོ་ཁྱེར་རིང་མོ། ཧ་ལེ་པིག་མོ་དེ་ནི་ཡོག་ག་ལེ་བས་ཟེར་ནོ། འོ་ཏོ་ཅི་ནོ་དེ་ནི་པིག་མོ་དེ་ཡོག་ག་ལེ་བྱ་ཟེར་ཅི་ཞིག་ཞབས་ཀྱི་ཅི་ནོ་ཁོ་རང་ཁོ་རང་ཨི་ཟུག་བྱུང་ཟེར་ནོ་ག་ཟུག་ནོ། ཏོ་ལེ་ཅི་ཀྱེ་རེ་ཟན་ཅི་ཀྱེ། ད་དེ་ཟུག་ག་དེ་ནི་ང་དང་ལྟ་ཅི་ཆོ་ཆོ་ཅི། ཡ་སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དང་སེན་མོ་ཚང་མ་རིང་མོ་ཡིན་ཟེར་ནོ། སེན་མོ་མིན་སངས་རྒྱས་བཅོམ་ལྡན་འདས་ལག་པ་ཚང་མ་སངས་རྒྱས་བཅོམ་ལྡན་འདས་སོ་རི་སངས་རྒྱས་བཅོམ་ལྡན་འདས་ཕྱག་གི་དེ་ནི་མཛུ་གུ་ཚང་མ་ལེ། རིང་མོ་རིང་མོ་ཡིན་ཟེར་ནོ་སེན་མོ་རིང་མོ། ཅི་ནོ་ཏོ་རིང་མོ་ཡིན་ཅ་ཞིག་ཅི་ཅོས་ཀྱང་ཏོ་རིང་མོ་འོང་ཅ་ལ་ཅི་ཅོས་ཀྱང་ཁོ་རིང་མོ་ཡོང་དགོས་ཤ་ཞིག་ཅི་ནོ། ཡ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཕྱག་ཚང་མ་དང་ཞབས་པའི་དེ་ནི་ད་མཛུ་གུའི་བར་རུ་བ་དེ་ནི་ང་དང་ངང་པའི་དེ་ནི་བྱ་ངང་པའི་དེ་ནི་ཤ་ཀུན་ཚུར་སྦྱར་ཡ་མ་འདི་ཚོ་ཚོ་སྦྱར་ཡ་ཟེར་ནོ་སངས་རྒྱས་བཅོམ་ལྡན་འདས། འོ་ཏོ་སྦྱར་ཤ་ཞིག་ཅི་ནོ་དེ་ནི་སངས་རྒྱས་བཅོམ་ལྡན་འདས། མ་འདྲ་བ་ཞིག་ག་ཟུག་ནོ་དེ་ལུས་སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་པོ་ག་ཟུག་ཅིག་ཀྱང་། ཡ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཞབས་པོ་ཁྱེར་ང་འདི་ཞབས་པོ་ཀོར་ཀོར་ཞིག་ཡོང་ནོ་པ་ང་འདི་ཞབས་ཟེར་ར་སོ་རི་ང་འདི་རྐང་པའི་ག་དེ་ནི་ང་དང་རྐང་པ་དེ་རྟིང་པ་དང་དེ་ནི་ང་དང་དེ་མཛུ་གུ་བར་རུ་མཉམ་པོ་འདུག་བ་མཉམ་པོ་ཀོར་ཀོར་ཞིག་མིན་ནོ། འོ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཞབས་པོ་དེ་གཅིག་པ་ཡིན་ཟེར་ནོ་ལེ། ཏོ་འདི་ཟུག་ཅིག་ཡོན་ཏན་ཅན་དེ་ཡོན་ཏན་ག་ཟུག་བྱུང་ཀྱང་ཅི་བསགས་ཀྱང་ཚོགས་བསགས་སེ་བྱུང་ཟེར་ནོ་ཁོ་རང་ཁོ་རང་ཡོང་ཟེར་ནོ། འོ་སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དང་ཅི་ཡ་ཚང་མ་ལུས་སུ་པགས་པ་ཚང་མ་དེ་ནི་ང་དང་མཐུག་མོ། སངས་རྒྱས་བཅོམ་ལྡན་འདས་པགས་པ་སྲབ་མོ་སྲབ་མོ་ཡིན་ཟེར་ནོ། སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་ལུས་སུ་རྩ་ཚང་མ་ཕྱི་ལོགས་དེ་ནི་མཐོང་བ་མེད་ཟེར་ནོ། སངས་རྒྱས་བཅོམ་ལྡན་འདས་དེ་ནི་ལུས་སུ་རྩའི་ནང་ལོགས་ཀ་དེ་ནི་ང་དང་རྩ་ཁོ་ན་ང་དེ་རྩ་དང་གཅིག་གཅིག་དེ་གཅིག་མདུད་པ་འདུག་མིན་ནོ་ལེ། སངས་རྒྱས་བཅོམ་ལྡན་ལ་མདུད་པ་དེ་ཚོ་མེད་ཟེར་ནོ། འོ་ན་དེ་ཚོ་གི་ཡོན་ཏན་ཅིག་སངས་རྒྱས་བཅོམ་ལྡན་འདས་ག་ཟུག་ཡོང་ཀྱང་ཅི་བསགས་ཀྱང་རྒྱུ་ཅི་བསགས་ཀྱང་ག་ཟུག་ཡོང་ནོ་ནམ་ཡོང་ནོ་ཅི་ཕི་སི་ཡོང་ནོ་ནམ་ག་རུ་ཡོང་ནོ། ཏོ་དེ་དེ་ཡོན་ཏན་པོ་ཁྱེར་རེ་བྱང་ཆུབ་སེམས་དཔའ་ཀུན་ལ་ཡོད་དེ་ནོ་མེད་དེ་ནོ། འོ་དེ་ཀུན་ལ་དེ་ནི་དེ་ཅོག་ལ་ཚོགས་ཅི་བསགས་ནོ་ཏོ་ཡོད་ན་ཅི་ཡོད་ཀྱང་མེད་ན་ཅི་ཡོད་ཀྱང་། འོ་སངས་རྒྱས་བཅོམ་ལྡན་འདས་དེ་ནི་ལུས་སུ་སྤུ་རེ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 ་ཡས་སུ་འཁྱིལ་ཡོད་ཟེར་ནོ། ཏོ་ག་ཟུག་འཁྱིལ་ནོ། ཡ་དེ་ནི་ཁོ་རང་ཁོ་རང་དེ་ཅིག་ན་བཟོ་ད་ཅིག་ལུས་སུ་བསྒྲུབ་བྱ་ཞིག་དེ་ནས་ཡོང་ཟེར་ནོ། ཅིག་ཡོན་ཏན་ག་ཟུག་སྒོམ་ཟེར་ནོ། ཏོ་ལ་ཡོན་ཏན་ཅིག་ཚོགས་ཅི་བསགས་སུ་གྲུབ་པ་ནོ། དེ་ཟུག་ག་དེ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མཇལ་ལ་མཉམ་པོ་དེ་ཟུག་ག་མཇལ་ཆ་ཅན་གྱི་ནོ་མ་གཏོགས་མདུན་པོ་སོང་སྟེ་ཁ་བཏགས་ཅིག་དང་སྨོན་ལམ་ཅིག་བརྒྱབ། ཨ་ལེ། དེ་ཡང་སྨོན་ལམ་པོ་ཡང་དེ་ནི་འཇིག་རྟེན་ནི་ཆོས་བརྒྱད་དང་མ་འདྲེས་ཏེ་དེ་སྨོན་ལམ་ཡིན་ན་འདྲེས་ཡ་ནོ། དེ་ན་འཇིག་རྟེན་ན་ང་སྐྱིད་པོ་ཡོང་ཞིང་ངའི་དོན་འགྲུབ་ཤིང་ངའི་ཅིག་ཅིག་ཅིག་ཟེར་ང་རྐྱང་རྐྱང་མ་ཟེར་ཅེས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་མེད་དེ་ནོ། ཕ་མ་ཡི་དྲིན་ལན་གསབ་བྱ་ཞིག་བས་ཏེ་ཕ་མ་ལ་སྐྱིད་པོ་ཡོང་ཞིག་ མ་ན་སྡུག་ན་བདག་བདེ་ཅི་ཞིག་བྱ་གསུངས་ནོག་པ། སོ་སོའི་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སོ་སོའི་ཨ་མ་མ་གྱུར་པ་མེད་དོ་ན་དྲིན་ནི་མ་བསྐྱངས་ཀ་མེད་ཀྱང་ཚང་མ་གཅིག་པ་གཅིག་རྐྱང་མ་ནི་སོ་སོའི་བདག་སའི་ཨ་མའི་ག་ཟུག་ག་དེ་ནི་དྲིན་ལན་གསབ་པ་ཅོག་གསབ་ཟེར་ནོག། ད་སོའི་ཕ་མ་ཡི་ག་ཟུག་གང་དང་རྒྱ་ལ་ག་ཟུག་ཅོ་ཅོ་ཟེར་ནོག། དེ་ཟུག་ཅོས་པ་ཡིན་ན་དེ་ནི་ཁོང་སྡུག་བསྔལ་ལ་ན་རེ་ཡོད་ན་ང་དང་སྐྱིད་པོ་འོང་ཟེར་ཅི་ཅི་ཅོ་འདག་ཡོང་ཅི་ཅོ་ཕན་འདུག་གང་ཅི་ཕན། དོ་སོང་པ་ཟེར་ནས་དེ་ནི་དེ་ཟུག་ག་དེ་ནི་ཁོང་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་མ་གྱུར་རེ་ནོག། ཕ་མ་ཡི་དྲིན་ལན་ང་དང་གསབ་པ་ལ་སངས་རྒྱས་བཅོམ་ལྡན་འདས་དེ་ནི་མདོ་སྔགས་ཀྱི་ཆོས་ཚུལ་པོ་དེ་ནི་ང་དང་བསླབས་ཏེ་སྦྱངས་ཏེ་དེ་ནི་ང་དང་སངས་རྒྱས་ཤ་ཅན་གྱི་སོང་པ་ས་ནི་ང་དང་བཞུགས་མཁན་ནི་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་གསུང་ཆས་པོ་བསྟན་པ་སྟོན་པ་སྐུ་ཡི་གོ་ཆ་གསུང་གི་གསུང་རྒྱབ་ཚ་པོ་སངས་རྒྱས་བཅོམ་ལྡན་འདས་གསུང་པོ་ཡིན་ནོག་ཧ་ལེ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ནས་ཁམས་དང་ཕེབས་སེ་ང་དང་གསུང་པོ་ལ་ལག་ལེན་བཅོས་གསུང་པོ་ལ་ལག་ལེན་བཅོས་སེ་བཀའ་འགྱུར་བསྟན་འགྱུར་ཚང་མ་དེ་ནི་ང་དང་སིལ་ཟེར་དེ་ནི་ལོ་གཅིག་ན་སིལ་ཐེངས་མ་གཅིག་སིལ་ལེ་དེ་ནི་རིགས་སེ་པོ་རེ་སྤེ་ར་མ་ནོག་ང་ལེ། དེ་ནང་ནས་དེ་ནི་ང་དང་མི་སིལ་མཁན་དེ་ཁྱོངས་སེ་དེ་ནི་སིལ་གི་ཆོས་ཅོ་ཅས་པོ་ཁྱེར་རེ་དེ་ནི་གླ་ཆ་བཏང་སེ་ཆོས་ཅོ་ཅས་ཤིག་མ་ནོག་པ། ང་དང་གུ་ལི་ཁྱོང་བ་ཙོགས་ཆོས་དང་གླ་ཆ་བཏང་སེ་ཆོས་ཅོ་ཅས་ཙོགས་ཤིག་གླ་ཆ་བཏང་སེ་དེ་ཆོས་ཅོ་འགྲོ་མ་ནོག་པ། ཆོས་ཟེར་མཁན་པོ་སོ་སོ་ཐར་པ་ཟེར་མཁན་པོ་སོ་སོའི་དཀའ་ལས་བརྒྱབ་སེ་སངས་རྒྱས་ཤ་ཅན་གྱི་ནོག་མ་གཏོགས། དེ་ཡང་དཀའ་ལས་བརྒྱབ་ཟེར་མཁན་སོ་སོ་དེ་ནི་གཟུགས་པོ་སྡུག་པོ་བཏང་སེ་དེ་ནི་སངས་རྒྱས་ཤ་མ་ནོག་ཡེ་ལེ། ང་ཅི་མང་པོའི་བསམ་ཡ་ཅིག་འདུག་ས་དཀའ་ལས་བརྒྱབ་སེ་སོ་སོ་དེ་ནི་ཅིག་ཕྱག་ཅིག་དང་དེ་ཟུག་ཅིག་ཅིག་འབུམ་ཅིག་ཕུལ་ལ་མཉམ་པོ་ཕལ་ཆེར་ཕལ་ཆེར་ཐར་པའི་གོ་འཕང་ཐོབ་ཚར་ཏོ་མ་ནོག་ལེ། སངས་རྒྱས་བཅོམ་ལྡན་འདས་དེ་ནི་ད་རེས་གསུང་ང་ལ་དེ་ནི་ལུང་གཉིས་གསུམ་ཞིག་ཞུས་ཏེ་ནོག་ལེ། སངས་རྒྱས་ས་སོ་ག་ཟུག་རྒྱས་ས་ནོག་ཟེར་མཉམ་པོ་མདོ་སྔགས་ཀྱི་ཆོས་ཚུལ་ཟབ་མོ་དེ་ཡང་དང་ཡང་དུ་དེ་ནི་སངས་རྒྱས་གསུང་ནོག་ཏོ་ཉམས་སུ་ལེན་པ་ཡིན་ན་དེ་ནི་སངས་རྒྱས་ས་ནོག་ཏོ་དེ་ནི་མཇལ་ཆ་ཟིག་པས་དེ་ནི་ང་དང་ཅི་ཡ་ཆོག་གོ་ས་ནོག་ཟེར་ནོག་ལེ། ཉམས་ལེན་ཆོག་གོ་ས་ནོག། འོ་ན་དེ་ནི་ང་དང་ཟུག་ཅིག་དེ་ནི་ད་སོ་སོའི་དེ་ནི་ཕ་མ་བུ་ཕྲུག་ཚང་མ་འཛོམས་སེ། ད་དེ་རིང་ང་དང་སྔན་མ་ནོག་ཧ་ལེ། ད་སྔན་མ་ཙོགས་ཤིག་ཡིན་པ་ཡིན་ན་ང་དང་བླ་མ་དགེ་བའི་བཤེས་གཉེན་དེ་ཟུག་དེ་ནི་མང་པོ་མེད་དེ་ནོག་ཧ་ལེ། ད་དེ་རིང་བླ་མ་དགེ་བའི་བཤེས་གཉེན་མང་པོ་ཡོད་དེ་ནོག། དེ་ཚང་མ་ནང་ང་ཅིག་ཉི་མ་ཅིག་ཞུས་སེ་ཁྱོང་། ཕ་མ་ཚང་མ་ནང་ཚང་ཚང་མ་ཅིག་ཡིད་འཁོར་རེ་ཧ་ལེ། ཨོ་ཡ་སངས་རྒྱས་བཅོམ་ལྡན་འདས་བསླབ་བྱ་འདུག་གསུངས་ཀྱང་སངས་རྒྱས་བཅོམ་ལྡན་འདས་ང་དང་ཅིག་འཁོར་བ་ན་འགྲོ་ཆ་ཞིག་པའི་འདུག་གསུངས་ཀྱང་སངས་རྒྱས་བཅོམ་ལྡན་འདས་ང་དང་སྐྱིད་པོ་ཡོང་སྟངས་འདུག་གསུངས་ཀྱང་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་ང་དང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནི་ང་དང་ལམ་འདི་ཟུག་ཞིག་བསྟན་ནོག། ནང་པ་སངས་རྒྱས་པའི་ཆོས་ལུགས་སྤྱོད་སྟངས་འདུག་ནོག་ཟེར་མཁན་ཅིག་དེ་ཟུག་ཅིག་ཞུས་སེ་ཁྱོང་ཟེར་ང་དང་བཅད་མི་ཆོག་ད་ལེ། བདེན་པའི་ར་ནོག་དེ་ནི་ང་དང་ལས་ཀ་ཅོ་དགོས་ས་ནོག། ལས་ཀ་ཅོན་ཅོན་ཅོ་ཅོ་ཚར་ཆ་ཅིག་ཅང་ག་མེད་དེ་ནོག་ལེ། ཚར་ཆ་ཅིག་མེད་དེ་ནོག་མ་ཚར་ར་ཤི་ཡིན་ནོག་མ་ནི། མང་ཆེ་དེ་ནི་པེ་ནེ་བསགས་བསགས་བསགས་པེ་ནེ་བསགས་བསགས་བརྒྱ་ཆ་95ཐམ་པ་ཁྱེར་པེ་ནེ་ཟ་ལོང་མ་ཡོང་ཁྱེར་ནོག་ཚང་མ། མང་ཆེ་ནོག། སོ་སོ་བཏང་དགོས་ཤ་ལ་མ་བཏང་། ཕུལ་དགོས་ཤ་ལ་མ་ཕུལ། ཅོ་དགོས་ཤ་ཅོ་ལོང་མ་ཡོང་ཁྱེར་ནོག་ལེ། ང་དང་དེ་ནི་ངན་ཅི་དང་རྒྱབ་པ་ནོག། དེ་ངན་པོ་རྒྱབ་དགོས་ཤ་མི་རྒྱབ་ཁོ་རང་འགྱུར་ནོག་ཏོ། ཆོས་ཉིད་ནོག། ད་ང་དང་ཡི་ཅི་ཅོན། ང་དང་ག་ཟུག་ཤིག་ཅོན། ང་དང་ག་ལམ་པའི་ཀ་ཆ་དགོས་འདུག་ཏོ། དེ་ནི་ང་དང་སེམས་ན་ཡིན་གཅིག་མིན་གཅིག་དེ་ནི་ང་སོ་སོ་མཛུ་གུ་བཙུགས་ཏེ་ཨ་ལེ། ཏོ་སྐྱོན་བརྗོད་མ་ནོག། དེ་ནི་སོ་སོ་མཛུ་གུ་བཙུགས་ཏེ་དེ་ནི་ཅི་ཅོ་དགོས་འདུག་ཟེར་མཁན་པོ་དེ་ནི་ང་དང་མཁྱེན་དགོས་ཤ་སྤོ་དང་སངས་རྒྱས་བཅོམ་ལྡན་འདས་རྗེས་འཇུག་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལམ་ཅི་བསྟན་འདུག་ག་ལེ། འོ་དེའི་ཁ་དེ་ནི་ཆ་དགོས་ཤ་སྤོ་མ་ཁག་ཆེན་ཅིག་ཡིན་ནོག་ག་ལེ། བདེན་པའི་ནང་ནོག་དེ་ནི་ང་དང་ད་ལོ་གཅིག་ལ་ཞབས་བརྟན་ཅོ་ནོག། སྐུ་རིམ་ཅོ་ནོག། བསང་བཏང་ནོག། མི་འདྲ་མི་འདྲ་ཅོ་ནོག་ག་ལེ། ད་ང་དང་ཆོས་སྲིད་ཅོ་ནོག། དེ་ཚང་མ་ཙོགས་ཙོགས་ལ། དེ་རིང་ང་དང་སངས་རྒྱས་བཅོམ་ལྡན་འདས་ལབ་མཁན་ནི་ཆོས་ལབ་མཁན་ཅིག་ཞུས་སེ་ཁྱོང་། ཆོས་ལབ་མཁན་ཅིག་ནང་ང་ཞུས་སེ་ཁྱོང་། དེ་རིང་སྐྱབས་འགྲོའི་སྐོར་པོ་ཉོ། དེ་རིང་ང་དང་ཅི་ནོག་ཞུས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ནང་པའི་སྐྱབས་འགྲོའི་ཙོགས་ཤིག་བདེན་བཞི་དང་སེམས་བསྐྱེད་དེ་སྐོར་པོ་ལབ་པ་ཡིན་ན། དེ་ནི་ཏན་ཏན་དེ་ནི་ང་དང་སངས་རྒྱས་བཅོམ་ལྡན་འདས་དྲིན་ལན་གསབ་བྱ་ཟེར་མ་ཡོང་ཅ་ནོག། ཡོང་ང་ཡོང་ཅ་ནོག། ཡོང་ང་ཡོང་དགོས་ས་ནོག་ག་ལེ། སྔན་མ་ཙོགས་ཤིག་ནི་མི་མེད་དེ་ནོག། ནང་དེ་རིང་མི་ཡོད་དེ་ནོག། གཅིག་དང་གཅིག་མཁས་པ་གཅིག་དང་གཅིག་གྲུབ་པ་སོ་སོ་གའོ་སེམས་ཐད་དེ་གའོ་དེ་ནི་སོ་སོ་དད་པ་ཏོ་ཞུས་སེ་ཁྱོང་སེ་ཅེས་མི་བྱུང་ང་དང་། འོ་ཏོའི་ཕན་ན་ནོག་ཕན་ན་མ་ནོག། ག་ཅི་ཕན་ན་ཏོ་ཅེས་མི་བྱུང་ང་དང་། མ་ཕན་ན་བོར་གཏོང་བ་ལེ། དེ་ཟུག་ཅིག་དེ་ནི་ང་དང་ཆོས་པ་ཡིན་ན་དེ་སངས་རྒྱས་བཅོམ་ལྡན་འདས་དེ་ནི་སྐུ་གསུང་ཐུགས་ཀྱི་དེ་ནི་བཀའ་དྲིན་ཚང་མ་དྲན་ཆ་དང་ལྡན་པས་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་གི་དེ་ནི་གསུང་གི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ནི་ཁམས་ན་ཕེབས་ན་ཕེབས་གོ་ཆོད་དེ་ནོག་ལེ། དེ་ཟུག་ཅིག་གི་དེ་ནི་མ་ཆོས་པ་ཡིན་ན་སངས་རྒྱས་འཇིག་རྟེན་ན་ཕེབས་ན་ཡང་དེ་ནི་བསྐལ་པ་བྱེ་བ་རྣམས་སུ་ཡང་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་ཕེབས་ན་ཕེབས་ན་ཡང་ང་དང་དེ་ནི་མྱོང་ང་སྡུག་བསྔལ་མྱོང་མཁན་ནི་མྱོང་ང་འདུག་ཤ་ནོག་ལེ། ད་སངས་རྒྱས་བཅོམ་ལྡན་འདས་གསུང་མཁན་པོ་དེ་ནི་ང་དང་སྒྲུབ་པ་ཡིན་ན་བདེན་པའི་རང་དེ་ནི་ང་དང་ཕ་མ་ཡིན་ན་ཞབས་ཏོག་དང་མི་ཡིན་ད་ང་དང་སུ་ཞིག་ཡིན་ན་དེ་དོན་དག་ག་དེ་ནི་ང་དང་ཅིག་སྐྱིད་པོ་ཡོང་བྱ་ཟེར་ཐབས་ལམ་པོ་བསྟན་ཐུབ་པ་ནོག་ལེ། དོ་སོང་པ་ཟེར་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་གསུང་བྱ་ཟེར་ཐ་མ་ལ་ཅི་གསུང་བ་ཟེར་དེ་ནི་འོ་ཞུས་པ་ངས་ནི་ཁྱོད་ལ་ཐར་པའི་ལམ་ཡིན་ཏེ་ཐར་པ་རང་ལ་སྒྲུབ་ཅིང་གྱིས། རང་ལ་རག་ལས་ཀྱིས། ཤེས་པར་གྱིས་གསུང་བ་ཟེར་དེ་ནོག་པ། སངས་རྒྱས་བཅོམ་ལྡན་འདས་དེ་ནི་སངས་རྒྱས་བཅོམ་ལྡན་འདས་ང་དང་སྡུག་བསྔལ་ལས་ཐར་ཤེས་ཟེར། ཡང་ན་སོ་སོའི་ཕ་མ་ཙམ་ཟེར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བྱ་བའི་ཐར་པའི་ལམ་པོ་བསྟན་ན་མཛད་དེ་ནོག། ཐར་པའི་ལམ་པོ་དེ་ནི་འགྲུབ་མ་འགྲུབ་ནི་སོ་སོའི་རག་ལས་ཟེར་ནོག་གསུང་བ་མཛད་དེ་ནོག་ཧ་ལེ། སོ་སོའི་དེ་ནི་ཐར་པ་རང་ལ་རག་ལས་ཟེར། སོ་སོའི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་ཚུལ་ཟབ་མོ་བོ་དག་ས་མཇལ་ལེ་ནོག། མཇལ་རྒྱ་ལ་མ་ཅོ་འདུག་པ་ཡིན་ན་དེ་ན་ནོག་དེ་ནི་ཅང་གང་འདུག་བྱ་ནོག་ཧ་ལེ། འདུག་ཅོ་དཔེར་ན་ང་དང་རྒྱ་མཚོའི་ནང་ལོགས་ཀ་དེ་ནི་ཕོ་ལོང་ཅིག་ཡོད་ན་ནང་ལོགས་ཀ་དེ་ནི་ཆུ་ཐིགས་པ་གཅིག་ག་མ་ཆགས་དེ་ནི་ཕོ་ལོང་རི་ལེ་འདུག་ག་ནོག་ཧ་ལེ། དེ་ཙོགས་ཀ་དེ་ནི་མ་བཞུགས་ས། འི་ཟུག་ག་དེ་ནི་བླ་མ་དགེ་བའི་བཤེས་གཉེན་ཡོད་རྒྱ་ལ། འདི་ཟུག་ག་དེ་ནི་སངས་རྒྱས་བསྟན་པ་དང་མཇལ་རྒྱ་ལ། སོ་སོ་ཡིན་ན་འདྲ་སོ་སོའི་ཕ་མ་ཡིན་ན་འདྲ་དེ་ནི་སངས་རྒྱས་ཀྱི་ཆོས་ཚུལ་པོ་ལབ་ཟེར་ཧ་ལེ། དེ་ནི་རྗེས་ཡང་ཟེར་དེ་ནི་སངས་རྒྱས་ཀྱི་བསྟན་པའི་ཞབས་ཕྱི་ཞུ་དགོས་ཤེས་དང་། སངས་རྒྱས་བསྟན་པའི་ཞབས་ཕྱི་ཟེར་མེད་བསྟན་པ་རྒྱས་རྒྱས་ཟེར་མཁན་པོ་སོ་སོ་བ་རྒྱས་དགོས་སོ། སངས་རྒྱས་བསྟན་པ་ཕི་ལོགས་ཀ་དེ་ནི་དགོན་པ་དྲག་པོ་བརྒྱབ་ཟེར་མཆོད་རྟེན་དྲག་པོ་བརྒྱབ་ཟེར་ལྷ་ཁང་དྲག་པོ་བརྒྱབ་ཟེར་སངས་རྒྱས་བསྟན་པ་རྒྱས་ཟེར་དུས་ནམ་ཡང་ཞུ་བ་མ་ནོག་ཧ་ལེ། སངས་རྒྱས་བསྟན་པ་རྒྱས་དགོས་ན་སོ་སོའི་རང་རྒྱུད་ལ་དེ་ནི་ཅི་ནོག་ཟེར་ན། སོ་སོའི་རང་རྒྱུད་ལ་དེ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ཐར་པའི་ལམ་བསྟན་མཁན་པོ་ཉམས་སུ་བླངས་པ་ཡིན་ན། ལག་ལེན་བཀལ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་པོ་ཉན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དེ་ནི་ང་དང་ལམ་སྟོན་མཁན་པོ་ང་དང་དེ་འཇུག་ག་སོང་པ་ཡིན་ན། དེ་ནི་ཏན་ཏན་དེ་ནི་སོ་སོ་ཅི་ཡོང་ནོག་ཞུས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་མཁན་པོ་རྒྱས་ཟེར་ནོག་ཧ་ལེ། མ་གཏོགས་སངས་རྒྱས་ཀྱི་བསྟན་པ་རྒྱས་ཟེར་མཁན་པོ་དགོན་པའི་ནང་བླ་མ་མང་པོ་ཡོད་དེ་ཞིག་དང་། ཞབས་བརྟན་སྐུ་རིམ་མང་པོ་རྒྱུག་མཁན་ཡོད་དེ་ཞིག་དང་། དགོན་པ་དྲག་པོ་ཡོད་དེ་ལྷ་ཁང་དྲག་པོ་ཡོད་དང་གསེར་རི་དེ་ནི་ང་དང་སྐུ་འདྲ་ཡོད་དེ་སངས་རྒྱས་ཀྱི་བསྟན་པ་རྒྱས་སུ་དུས་ནམ་ཡང་ཞུ་བ་མ་ནོག། དོ་བོ་ཡིན་གཅིག་མིན་གཅིག་དེ་ནི་ང་དང་སེམས་མ་བོར་དགོས་ཤེས་སུ་ལྟོ་ནོག་ཞུ་ཅིང་།